རང་རྒྱལ་སྲོག་ཡིན་གཞན་རྒྱལ་རྒྱན་ཡིན་ཞེས་པའི་འབོད་ཚིག་སྔོན་དུ་བཏང་སྟེ། གུས་མོ་སྒྲོལ་མ་ང་ཡིས་དྲིན་ཅན་ཟུང་གི་མདུན་ན་འཛུམ་ཤིག་གེ་དང་འཇམ་ཐིང་ངེ་བཞུགས་པའི་དཔལ་ལྡན་སློབ་གྲྭའི་སློབ་སྤྱི་མཆོག་གིས་གཙོས་པའི་དགེ་ལས་སློབ་ཕྲུག་ཡོངས་ལ་དེ་རིང་གི་ཉིན་མོ་འདི་བཞིན་དགའ་སྐྱིད་བཀྲ་ཤིས་ཡོང་བའི་འཚམས་འདྲི་དང་སྦྲགས་ཏེ། སྐབས་སུ་བབ་པ་འཛིན་རིམ་བདུན་པའི་བོད་སྐད་གཙང་མའི་སྙན་ངག་གྱེར་འདོན་ཐེངས་གཉིས་པའི་མཛད་སྒོ་དེ་ཉིད་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། ལས་རིམ་དང་པོ། འཛིན་གྲོགས་ཚེ་རིང་བཀྲ་ཤིས་ལགས་ནས་རང་རྩོམ་སྙན་ཚིག་ནམ་དུས་བཞི་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ནམ་དུས་བཞི། ནམ་དུས་དགུན་ཁ་ཤར་དུས། ཁ་ལག་ཚ་པོ་ཟ་འདོད་སྐྱེ། ཁང་དང་རི་རྣམས་ཁ་བས་བཏུམས། སློབ་ཕྲུག་གངས་ལ་རྩེ་རྒྱུ་དགའ། ནམ་དུས་དཔྱིད་ཀ་ཤར་བའི་དུས། ཁོར་ཡུག་ཡོངས་ལ་དྲི་ཞིམ་ཁྱབ། གཡས་གཡོན་མེ་ཏོག་འདྲ་མིན་སྐྱེ། ང་ཚོའི་ལྷ་ཡུལ་ཡོད་པ་འདྲ། ནམ་དུས་དབྱར་ཁ་ཤར་བའི་དུས། བྱ་སྐད་འདྲ་མིན་རྣ་ལ་ཐོས། ནམ་དུས་གནམ་ནས་འབྲུག་སྐད་གྲགས་པའི་དུས། ཆར་པ་སིབ་སིབ་ས་ལ་བབས། ནམ་དུས་སྟོན་ཁ་ཤར་བའི་དུས། ཤིང་སྡོང་ལོ་མ་ས་ལ་ཟགས་པའི་སྐབས། ཕྲུ་གུས་ལོ་མ་འཛིན་རེས་རྩེ། རྔུལ་ནག་འཛག་འཛག་ཆགས་དགོས་ཐུག་ནམ་དུས་བཞི་ཡི་ནང་ནས་ནི། མེ་ཏོག་ཤར་བའི་དུས་དེ་དང་། ཁུ་བྱུག་གསུང་སྐད་ཐོས་པའི་དུས། སེམས་ལ་ཡོད་པའི་དཔྱིད་ཀ་ཡིན། ཐུགས་རྗེ་ཆེ། ལས་རིམ་གཉིས་པ། འཛིན་གྲོགས་གཡུང་དྲུང་བདེ་སྐྱིད་ལགས་ནས་རྩོམ་པ་པོ་གངས་སྐྱིད་ཀྱིས་བརྩམས་པའི་གཞན་རྩོམ་སྙན་ཚིག་སུ་རེད་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ང་ཚོའི་བོད་སྐད་བོད་ཡིག་རྩ་མེད་གཏོང་རྒྱུའི་ཆེད་དུ་རྩ་ཁྲིམས་90་ལོ་ལ་ཡ་ང་ངའི་མེད་མཁན་སུ་རེད། ཆོལ་གསུམ་བོད་རིགས་སྤུན་ཟླ་ཞེ་ཞེན་བརྟན་པ་ཆགས་ཤིང་། སྤུན་ཟླའི་འདུ་ཤེས་ཟབ་དུས་ཁྲག་བཞིན་དཀྲུག་མཁན་སུ་རེད། རང་བཙན་ཡིན་པའི་སྒྲུབ་བྱེད་མི་ལ་བཤམ་རྒྱུ་ཡོད་ཀྱང་། བོད་རྒྱ་ཁོག་དཀར་ཡིན་ཚུལ་ཧམ་བཤད་བྱེད་མཁན་སུ་རེད། བོད་ཀྱི་ས་ཆའི་སྒང་ལ་རྒྱ་མི་སྤོ་རུ་བཅུག་ནས། བོད་ཡུལ་རྒྱ་ཡུལ་བསྒྱུར་ལ་ཆུ་ངན་འདེད་མཁན་སུ་རེད། ཕ་ས་ཕྱུག་མོའི་སྟེང་ནས་གསེར་དངུལ་ཟངས་ལྕགས་སྔོག་ཤིང་། གཏུབ་པའི་ནགས་ཚལ་མཐའ་དག་མེད་པར་བཟོ་མཁན་སུ་རེད། ལས་རིམ་གསུམ་པ། འཛིན་གྲོགས་བསྟན་འཛིན་ཟླ་དཀར་ལགས་ནས་རང་རྩོམ་སྙན་ཚིག་ང་ཡི་བརྩེ་བའི་ཁྱི་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ཌོ་ར་ཟེར་བ་ང་ཡི་ཁྱི་རེད། མོ་རང་ང་ཡི་བརྩེ་བའི་ཁྱི་རེད། ག་པར་འགྲོ་ན་མཉམ་དུ་སླེབས་ནས་ང་ཡི་རྔ་མ་འདྲ་པོ་ཡོད་རེད། ནག་པོ་དཀར་པོ་རྒྱ་སྨུག་གསུམ། མོ་ཡི་སྤུ་ཡི་ཚོན་མདོག་རེད། གཟུགས་པོ་ཆུང་ཆུང་འཚར་ལོངས་མེད། འོན་ཀྱང་སྐད་སྒྲའི་ཁང་པ་བཀྱག་འབྲོག་མི་ཁེར་རྐྱང་ཡིན་པའི་དུས། ཕ་མས་མོ་རང་ཁྱེར་ནས་སླེབས། སྐད་ཆ་བཤད་རོགས་མེད་པའི་དུས། ང་གཉིས་ཟུར་ལ་གྲོས་བསྡུར་བྱེད། མོ་རང་ཉི་མའི་སྐར་མ་ཡིན། འཛམ་གླིང་འདི་ནང་མོ་འདྲ་མེད། ང་གཉིས་བརྩེ་བ་རྒྱ་མཚོའི་ལྟར། གཏིང་ནི་ཧ་ཅང་ཟབ་པོ་ཡོད། མོ་མཉམ་ག་དུས་ཡོད་པ་ན། དུས་ཚོད་ཧ་ཅང་མགྱོགས་པོ་འགྲོ། ལས་རིམ་བཞི་པ། འཛིན་གྲོགས་ལྷུན་གྲུབ་རྒྱ་མཚོ་ལགས་ནས་བོད་དགེ་ནོར་བུ་ཉི་མ་ལགས་ཀྱིས་བརྩམས་པའི་གཞན་རྩོམ་སྙན་ཚིག་རྡོར་གླིང་རྗེ་སམ་བྷོ་ཊ་ཉིན་སློབ་ཀྱི་སློབ་མ་ཞེས་པ་ཞིག་གྱེར་འདོན་གནང་རྒྱུ། རྡོར་གླིང་རྗེ་ཡི་ས་གནས་སུ་ཆགས་པའི་བོད་པའི་སློབ་གྲྭ་ཡི་སློབ་མ་དག་ལ་རང་ཉིད་ནི་སེམས་ནས་ཧ་ཅང་དགའ་བར་གྱུར། ཅི་བྱེད་བདག་གཅོད་བྱེད་ཁོ་ནས་ང་ནི་ཁོ་ཚོའི་དགའ་མིན་ཏེ། འབོད་གཞས་འབོད་སྒྲ་འཁྲབ་རྒྱུ་ལ་དུང་བ་ཟབ་པ་བསྡད་ཀྱང་ངོ་། ཕན་ཚུན་མཐུན་ལམ་ཟ་ཁོ་ནས་ང་ནི་ཁོ་ཚོའི་དགའ་མིན་ཏེ། རང་ནུས་ཡོད་ཚད་འདོན་པ་ལ་འབད་པ་བསྟེན་པ་བསྡད་ཀྱང་ངོ་། སློབ་མ་བཟང་པོ་འདི་དག་ལྷན། འདི་ཕྱིའི་དུས་ཡུན་མ་ངེས་ཀྱང་། སློབ་མ་བཟང་པོ་འདི་དག་ནི་ང་ཡི་སེམས་ནས་བརྗེད་མི་སྲིད། ལགས་སོ། ཐུགས་རྗེ་ཆེ། ལས་རིམ་ལྔ་པ། འཛིན་གྲོགས་ཕུར་པ་ལྷ་མོ་ལགས་ནས་རང་རྩོམ་སྙན་ཚིག་བླ་མའི་བཀའ་དྲིན་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ཚང་མ་ཞོགས་པ་བདེ་ལེགས། བླ་མའི་བཀའ་དྲིན། དང་པོ་ནང་ནས་ཡོང་དུས་ཕ་མའི་མིག་ཆུ་བཏང་སོང་། ས་ཐག་རིང་པོ་སླེབས་དུས་མཚན་མོ་ཕ་མ་དྲན་བྱུང་། ང་རང་བསོད་ནམས་ཆེ་བས་བླ་མ་བླ་སྤྱི་མཁན་པོས་བྱིལ་བའི་ཉིན་མོ་དྲན་བྱུང་། ཟས་གོས་གང་དགོས་གནང་བྱུང་། བུ་མོའི་ཁྱིམ་ཁང་ནང་ལ་ན་ཚ་བར་ཆད་མེད་པར་སློབ་སྦྱོང་གང་ལེགས་ཤེས་པ་བླ་མ་ཁྱེད་ཀྱི་བཀའ་དྲིན། གཞི་རིམ་འཛིན་གྲྭ་བརྒྱུད་དེ་ད་ལྟ་འཛིན་རིམ་བདུན་པར་སླེབས་པའི་གོ་སྐབས་བཟང་པོ་བླ་མ་ཁྱེད་ཀྱི་བཀའ་དྲིན། མི་ཚེ་འདི་ཡི་ནང་དུ་ ལ་ལུང་གང་དུ་སླེབས་ཀྱང་བླ་མ་ཁྱེད་ཀྱི་བཀའ་དྲིན་ནམ་ནས་ཡིད་ནས་མི་བརྗེད། ཐུགས་རྗེ་ཆེ། ལས་རིམ་མཐའ་མ། འཛིན་གྲོགས་ཡོངས་ནས་ཞལ་འཛོམས་སྙན་ཚིག་འཛིན་གྲོགས་ཞེས་པ་ཞིག་ལྷན་རྒྱས་ཀྱི་མིག་གི་རྣ་བའི་དགའ་སྟོན་དུ་འབུལ་ལམ་ཞུ་རྒྱུ། འཛིན་གྲོགས་གཅིག་གཉིས་གསུམ། འཛིན་གྲྭ་བདུན་པའི་སློབ་ཁང་དུ་སློབ་མ་25ཡོད། ཡོང་ཁུངས་གཅིག་ནས་མིན་ན་ཡང་སྤུན་མཆེད་ནང་བཞིན་མཐུན་པོ་ཡོད། འཛིན་གྲོགས་རེ་ཟུང་དགྲ་བོ་བཞིན་སྐད་ཆ་བཤད་པ་མི་དགའ་ཡང་། འཛིན་གྲོགས་རེ་འགའི་སྐད་ཆ་ལ་ཉན་འཕྲོ་རྒྱུ་བཞིན་རྫོགས་རྒྱུ་མེད། དཀའ་ངལ་འཕྲད་པའི་འཛིན་གྲོགས་ལ་རོགས་རམ་བྱེད་པའི་སྲོལ་བཟང་ཡོད། ཅི་འདྲའི་མཚུངས་པའི་འཛིན་གྲོགས་ལ་རེ་བ་ཅི་འདྲའི་དགོས་ནས་ཡོད། འཛིན་གྲོགས་དེ་ནི་རང་ཉིད་ཀྱི་ཕ་མ་གཅིག་པའི་སྤུན་དང་འདྲ། འཛིན་གྲོགས་མདུན་ལ་སྨྱོན་པ་བཞིན་གང་ཞིག་འདོད་ཀྱང་བྱེད་རྒྱུ་ཡོད། ད་བར་འཛིན་ཁང་གཅིག་གི་ནང་བསྡད་ནས་ཤེས་ཡོན་མཉམ་སྦྱོང་དང་རྩེད་མོ་མཉམ་རྩེད་བཀའ་བཀྱོན་ཡང་མཉམ་དུ་བཟོད་པ་རྒྱུན་ལྡན་ཡིན། འཛིན་གྲྭ་10པ་ཐོན་པའི་རྗེས་འཛིན་གྲོགས་འགའ་དང་བྲལ་དགོས་པ་ད་ལྟ་སེམས་ལ་འཁོར་མ་ཐག་སྐྱོ་བའི་སྣང་བ་འཆར་གྱི་འདུག་མུ་མཐུད་ཕན་ཚུན་འཆམ་མཐུན་དང་རང་དོན་སློབ་ལ་འབད་བྱས་ནས་བཤེས་དང་ཕ་མའི་རེ་བ་དང་ལྟོས་ཚེ་མི་གཏོང་དམ་བཅའ་ཡིན། མཚམས་འདི་ནས་འཛིན་རིམ་བདུན་པའི་བོད་སྐད་གཙང་མའི་སྙན་ངག་གྱེར་འདོན་ཐེངས་གཉིས་པ་དེ་བཞིན་ཡོངས་སུ་གྲུབ་པ་ཡིན། ལྷན་རྒྱས་ཀྱིས་ཐུགས་སྣང་ཆེན་པོས་གསན་གཟིགས་གནང་བ་ལ་ངས་འཛིན་གྲོགས་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཉི་མ་བཟང་།